ཨ་ཅེ་གི་ར། པུཤ་པ་ཊི་ཀེ་ཊི་བུག་བྱས་ར་ཐི་ཊར་སི་ཀི་རིན་ཡོད་ཆེན་པོ་འདུག་ཨ་ཅེ། ནང་ལ་ལི་ག་འགྲོ་ཟེར་ལ། कुछ भी चलेगा। མི་དེ་ག་ལ་पुष्पा झुकेगा नहीं है, मत झुकना ལ་ཡིན་ད་ར། སིཊ་ཊི་ཀེ་ཊི་ནམ་བར་སིཊ་དེ་མི་དེ་གི་མོ་རེད། ལ་སི་མ་དེ། མ་དེ། ཁོ་རང་ད་ལི་ག་རེད། ཐི་ཊར་སི་ཀི་རིན་འདི་ག་མ་ཞིག་མི་ཤེས། ཨ་ཡ་ཇོ་ཡོད། 80་ཨིན་ཆི་གི་ཊི་ཝི་ལྟ་ཡོད་རོ། སི་ཀི་རིན་ལས་ར་ཧོལ་བེད་ཆེ་ད་ད། ནམ་རྒྱུན་ཧོལ་ལས་ཐི་ཊར་སི་ཀི་རིན་གང་ཚ་བྱང་བ་དུ་ཡོད་ཡ་ཨ། ད་ཡིན་ཇ་ག་པུ་འོང་དུ་ཇ་ག་པུ་ར་ཨོ་ཌི་ཊོ་རི་ཡམ་ཕ་ཆོ་སའིཌ་ལ་རེད། ཐི་ཊར་ཡ་ཨེ་འདྲའི་ཆུང་ཆུང་དུ་ཡོད་ཅོག་ནས་ཀ་ལ་སིག་དཔེ་འདུག་ད། ཡ་ཡ་ཀ་ལ་སིག་ཅིག་ཡ། དེ། པུཤ་པ། ཡ་ཡ་ཆུང་ཆུང་འདུག་གི། དེ་མ་ནང་པོ་མཐོང་ཡ་ཅིག་ཨ་རི་ལ་ཨ། And watch Disney's Mufasa, The Lion King, in theaters everywhere December 20th. སྟབས་ཡ་སི་ཀི་རིན་ཏིས་ཆེན་པོ་ཆགས་ཏེ། སི་ཀི་རིན་ཆེན་པོ་ཆགས་ཏེ། Sorry. དེ་རིང་གཟའ་ཟླ་བ་གཅིག་སྒང་ལ་ཆར་པ་རྒྱག་གི་འདུག་ཨ། འོ་འདི་གི་མི་འདི། མི་འཚང་ཁ་ཞེ་ན་ཚོགས་མི་འདུག་ཆར་པ་རྒྱག་གི་ཡོད་ནའི་མི་མང་པོ་ད་དཔེ་འདུག་ད། ཡིན་ནའི་འཚང་ཁ་ཞེ་ན་ཚོགས་མི་འདུག་གཞན་པ་འདི་ནི་མ་ཐར་གི་མ་ར་ཧའོ་ཡ། ད་ད་ལྟ་སི་ཛན་རོ་ཨ་དེ། ཆར་པ་རྒྱག་ན་ཡི་ད་ད་ད། མི་ཚང་མ་འཁྱམས་བསྡད་ཤག་མང་ཆེ་ཕྱི་ལོགས་ནས་སླེབས་ཀྱི་འདུག་ཨ། འདི་ཤིང་ཏོག་ལྟ་ག་ད་འདི་ཤིང་ཏོག་འདི་སྐད་གྲགས་ཚ་བོ་ཡོད་ལབ་ཀྱི་ཡོད་ར་ད། ད་འདི་ནི་མ་ར། སྐད་གྲགས་ཚ་བོ་ཡོད་དམ་མེད་མི་པར་གྱི་ངས་ལྟ་ལོ། བང་སྒྲིག་ཤག་ད་ཚང་མ་པར་རྒྱག་ལ། འདི་དཀྱིལ་མ་ནས་པར་རྒྱག་ན་རོ། གཡས་གཡོན་གྱི་ཌེ་ཀོ་རེ་ཤན་ནས་བྱས་ནས་ནི་ཤིང་སྡོང་འདི་དཀྱིལ་མ་དཔེ་སྙིང་རྗེ་མོ་མཐོང་གི་འདུག་ཨ། འདི་མི་ཚང་མ་དེ་རང་ལ་ཚང་མ་དེ། དེ་ད་ཞོགས་ཀས་པའི་འཚང་ཁ་དེ་འདྲ་ཡོད་ད། མདང་དགོང་དགོང་དག་འགྲོ་སོང་ཨ། ཆར་པ་རྒྱག་འདུག་ཨ། དེ་རིང་དཔེ་ཆར་པ་རྒྱག་འདུག་ཨ་ནི། མི་ཚང་མ་འབུ་གྲོག་མ་འདྲ་བོ་འགྲོ་འདུག་ད་ལྟ་ད་ཨོ་སི་རེད། ད་ལྟ་ཞེ་དྲག་འཚང་ཁ་མི་འདུག་ཨ། ཁ་སང་ད་དཔེ་འཚང་ཁ་ཚ་བོ་འདུག་ད་ལྟ་ཏིས་སྔ་པོ་ར་འོ་དེ་ཡིན་ཟེར། ཕྱི་དྲོ་དེ་ཨ་ནི་ཁེངས་ཀྱི་འདུག་མི་དཔེ་མང་ཆགས་འགྲོ་འདུག་Happy birthday to me. Yeah. Christmas tree རེད། ཨ་མ་ལ་ལོ་མ་ཡིན་ས། ད་ལྟ་ངའི་གྲོགས་མོ་སླེབས་སོང་ར། ང་འདི། ད་ངའི་གྲོགས་མོ་ཁྱོད་ཚོ་བི་ཌིའོ་རྙིང་མ་རྙིང་མ་ནང་མཐོང་མྱོང་ཡོད་རེད། ད་མིང་ཚ་ལ་མོ་རེད། ཨ་ནི། མོ་ག་རེ་ཕོན་སླེབས་ས་མ་ཝལ་ཤོད་དུ་ལ་ས་ནང་ལ་ཨ་ནི་བར་ཐི་ཌེ་ཀེག་སྙིང་རྗེ་མོ་ཞིག་ཁྱེར་སླེབས་ཤག་མོ་རང་སྔ་མོ་དགའ་དྲགས་ར་ཧོ་ཡ། ཀེག་ཡོད་ཁྱུར་ཚོ་ཞིག་ཁྱེར་སླེབས་ཤག་ད། ཀེག་འདི་འདྲ་ད། ནང་ལོགས་ལ་ཀྲིམ་ཡོད་ཀྱོ། ཕྱི་ལོགས་ལ་འདི་ཨེ་འདྲ། འདི་ཌི་ཛའིན་འདྲ་མི་འདྲ་འདྲ་བོ་ཞིག་འདུག་ར་ཡ། འདི་རེད། བྱི་རིལ་ཊའིཔ་འདྲ་བོ་ཡ། ཞིམ་པོ། ཨ་ནི། Thank you. མོ་རང་ལ་ཐེང་ཁིའུ་ལབ་ཡིན། བར་ཐི་ཌེ་གིཕ་ར་སིང་ཟོ་ཞིག་ཁྱེར་འདུག་གས། ལའིཕ་ནང་ལ་ཕརསཊ་ཊའིམ། ཏན་ཏན་ཏན། Louis Vuitton། པར་སི་བ་ལ་སྔོ་ཡིན་པ། ཨ་ནི། ཨ་མ་གྲང་ནས་བ་ལ་ཡོད་གྲང་སྐད། ལག་པ་པོ་ར་ད་རེ་བྱ་ངོ་། དེ་པར་སི་ང་ཚོ་དེ་ག་རེ་ཀར་ཌི་ཧོལ་ཌར་སྙིང་རྗེ་ཞིག་འདུག་དེ། ཀར་ཌི་ཧོལ་ཌར་སྙིང་རྗེ་མོ་ཞིག་ཁྱེར་སླེབས་ཤག Thank you. ད་ལའིཕ་ནང་ཕརསཊ་ཊའིམ་ལུ་ཝི་ཊོན་འདྲ་བོ་ཞིག་ཁྱེར་ནི་མ་རེད་ཨ། ང་ཅི་ད་ང་མོ་ཡང་ཨེ་འདྲའི་བེག་དང་པར་སི་ལ་དཔེ་ཤོག་ཡོད། མོ་ཨེ་འདྲ་ཡོད་ཨིན་ཊེ་རེསི་ཡོད། ང་ལ་ཨེ་འདྲ་ཨིན་ཊེ་རེསི་ཞེ་དྲག་མེད། ཡིན་ནའི་ཀ་ལར་འདི་སྙིང་རྗེ་མོ་འདུག Thank you. ཨ་ནི། ད་ངའི་བར་ཐི་ཌེ་གི་ཅིག་སི་པེ་ཤལ་ཨ་ཅེ་དང་ད་ལྟ་ངའི་ཨ་ཅེ་རྒན་པ་ཡོད་ར། ཨ་ཅེ་རྒན་པ་དང་ཁོང་ད་ཕེ་མི་ལི་ཡོད་ར། ཚང་མ་གི་རུ་ནི་ཨ་ནི་ང་ལ་ཀེམ་ར་ཅིག་འདི་ག་རེ་ཉོ་ཡ་ག་ཅིག་འདི་བྱས་ས་པེ་ཤ་སྤྲད་སོང་། ཀེམ་ར་འདི་གཅིག་སྦྱིན་བདག་ཐོན་ཤག་ད་ངས་ཨ་ཅེ་བི་ལོག་གིང་འདི་མི་འདས་ཏིས་ཨེཌ་ཝན་སི་བཟོས་ཡིན། ཨ་ནི་ཡིན་རྒྱུ་ང་ཀེམ་ར་སྔོན་མ་ནས་ག་རེ་གནང་བ་འགྲོ་གི་ཡོད་ལབ་པ་ཡ། ད་ལྟ་འདི་ག་རེ་DJI ག་ཅིག་ཀེམ་ར་ཨོ་སི་མོ་པོ་ཀེཊ་3ལབ་ཞུ་ཡ། གིམ་བལ་འདྲ་བོ་འདི་ཀེམ་ར་ཆུང་ཆུང་ཅིག་ཡོད་ཡ། ལག་པ་འདི་ཁྱིའི་སྒང་ལ་ཀེམ་ར་གོ་གོ་ཆུང་ཆུང་ཅིག་བྱས། ཁོ་ཊརན་བྱེད་དུས་ཙམ་པ་ལ་སྡུམ་བདེ་བོ་བྱས། ང་སྔོན་མ་འོ་འདི་མིག་ཡོད་བཟོ་གི་ཡོད་ཡ། འདི་ཨ་ནི་གིམ་བལ་མ་དགོས་པ་ཀེམ་ར་ཡོད་སི་ཊེ་བི་ལའི་ཛར་འདི་ཚོ་དཔེ་ཡག་པོ་འདུག་ད་ཁ་ལོ་དཔེ་ནང་འགྲོ་འདུག་ད་གོང་ཏིས་ཆེ་དྲགས་ཤག་ཡ། འདི་ལ་མི་འདས་འདི་མི་འདུག་ཁ་ལོ་ཨོབ་ཤན་ཞེ་དྲག་མི་འདུག་ཀེམ་ར་གཅིག་པུ་ཉོས་ན་ཡང་སྒོར་མོ་399འདྲ་བོ་ཅིག་རེད་འདུག་བསམས། ཀེམ་ར་དེ་གཅིག་པུ་ཉོས་ན་ཨ་ནི་ག་རེ་རྒྱབ་ལ་ཅར་ཇར་ཨེགས་ཊྲ་ཅར་ཇར་སྒར་ཡ་འདྲ་བོ་ཅིག་ཡོད། འོ་འདི་ཨ་ནི་ཊྲའི་པོཌ་འདྲ་བོ་ཅིག་མཉམ་དུ་ཆགས་ཀྱི་རེད། འོ་དེ་འདྲ་དང་སྒང་ལ་ལེན་སི་ཨེགས་ཊྲ་སྒར་ཡ་འདྲ་བོ་དང་དེ་འདྲ་ཉོས་ན་སྒོར་མོ་650 ཨོལ་མོསཊ་700ད་འདྲ་བོ་འདྲ་བོ་600ཙམ་འདྲ་བོ་རེད་ཤག་དཔེ་གོང་ཆེན་པོ་འདུག་ར་ཏིས། ད་འོ་དེ་ཉོ་ཡ་ལ་ཡང་སྔོན་མ་ནས་ང་ཅིག་ཡ་གནང་འགྲོ་འདུག་གནང་འགྲོ་གནང་འགྲོ་ལབ་ནས་ཨེ་འདྲ་བཞིན་ལྷག་བསྡད་རེད་ད། ཨ་ནི་ཏག་ཏག་ཨ་ཅེ་གིས་ད་ངའི་བར་ཐི་ཌེ་ལ་འོ་དེ་ཉོ་དགོས་བསམ་འདུག་ཁ་སང་སྐད་ཆ་དཀྱིལ་མ་ལ་ད་ཧ་གོ་རེད་ད་དེ་ཉོ་ཡ་འགྲོ་བྱས་ཡིན་པ། ངས་ད་ང་ཨོ་ང་ཡོད་དགའ་ས་ཀེམ་ར་ཉོ་ཡ་ད་བསམ་ས་ནི། ཡིན་ནའི་ང་བསམ་བློ་ཡོད་པ་ཁ་སང་ང་འདི་ངས་ནི་ཨེ་སི་ད་ལྟ་འདི་ག་རེ་ཨིན་སི་ཊ་360གི་ཨེ་སི་པྲོ་ལབ་ནི་ཀེམ་ར་ཅིག་ཡོད་རེད། གོ་པྲོ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཡོད་ཕ་ད་དུ་ཁོ་རང་ནི་ཡ་ཨེག་ཤན་ཀེམ་ར་རེད། ཨ་ནི་ཨེག་ཤན་ཀེམ་ར་འདི་ཚོ་ཏིས་ཅིག་ཕྱི་ལོགས་འདི་ཚོ་ཡ་སྤྲོ་དྲག་པོ་འདྲ་བོ་ཅིག་ཡོད་ར། ཨ་ནི་ཆུང་ཆུང་བྱས། ཨ་ནི་ད་ཁ་ལོ་ཨོ་སི་མོ་པོ་ཀེཊ་3འདི་ནའོ་ད་འགྲོ་སྟ་ཡིན་ནི་ཨེག་ཤན་ཀེམ་ར་འདི་ངེད་ཀྱི་ཁ་ཆེ་ནི་ད་མི་ལ་ན་གོང་བི་ཏིས་ཆུང་ང་རེད་ཤག་གོང་ད་སྒོར་མོ་200ཙམ་འགྲོ་ཁྱད་པར་འགྲོ་འདུག 200ཁྱད་པར་འགྲོ་ནས་མང་པོ་འགྲོ་ར། ཨ་ནི་འདི་ག་རེ་ཨེག་ཤན་ད་ལྟ་འདི་ག་རེ་ཨིན་སི་ཊ་360ཨེ་སི་པྲོ་ལབ་འདི་ Pro་2་འདི་ད་ད་ལྟ་ལེ་ཊེ་སི་ཊི་ར། ཨ་ནི། འདི་ད་ལྟ་ང་ཚོ་ཕྱི་ལོགས་ལ་བི་ལོག་གིང་བྱེད་དུས་ཙམ་པ་ལ་ང་ཚོ་མཚམས་མཚམས་ཡར་མར་འགྲོ་དུས་ནག་ཁུང་ད་དགོང་དག་ཊའིབ་འདྲ་བོ་ལ་བི་ཌི་ཡོ་རྒྱག་ཐུབ་དུས་གཙང་མ་ཐེག་གི་མི་འདུག་ཨ་ནི་འོ་འདི་ད་སི་པེ་ཤལ་ཀེམ་ར་འདི་ལ་ར་སི་པེ་ཤལ་ག་རེ་འདུག་ལབ་ན་ནའིཊ་བིའུ་འདི་དཔེ་ཡག་པོ་མཐོང་གི་འདུག་ར། ཨ་ནི་ནའིཊ་བི་ཞན་ཡག་པོ་དཔེ་འདུག་འོ་འདི་བྱས་ནས་ད་ཁ་ལོ་ཉོ་ཡ་གི་ད་མང་ང་འདྲ་བོ་ཅིག་པེ་ཤ་ཏིས་གོང་ཁེ་འདུག་ཨ་ནི་ཀེམ་ར་སྤྲོ་དྲགས་ཡོད་རེད། ཁོ་ཨེག་ཤན་ཀེམ་ར་ཡོད་རེད། ཨ་ནི་གཅིག་ཡོད། ད་ལྟ་འདི་ཀེམ་ར་གཞན་པ་འདི་མི་འདུག་གོ་གིམ་བལ་ཀེམ་ར་རོ། གིམ་བལ་ཀེམ་ར་ཡོད་འདུག་ཏིས་ཅིག་འདི་ཆ་ན་ག་ལོ་བའི་ཅན་སི་ཨེག་སི་ཌེན་ཊ་ལི་ཁྱད་ཀ་ཕྱིན་ན་ཁོ་གིམ་བལ་འདི་སི་ཊེ་བི་ལའི་ཛར་འདི་ཚོ་ཞེ་དྲག་ཡག་པོ་བསྡད་ཀྱི་མ་རེད། ཏིས་འོ་འདི་ཏིས་རིསི་ཚ་བོ་འགྲོ་མཐོང་། ཨ་ནི་འོ་འདི་ད་མི་ར། ད་ཁ་སང་མི་འདི་བེཌ་ནིའུ་སི་ག་རེ་འདུག་ཆགས་ལབ་བས། ཨོ་ཌར་སྤྲད་ཡིན་པ་ཨོན་ལའིན་ཨོ་ཌར་སྤྲད་པུ་ར་བྱས། ཨ་ནི་ཁྱོད་ཅིག་ཤིབ་བྱེད་རེད་ལས་མི་འདུག་ཡ། ཉི་མ་གསུམ་འགྲོ། གོ་ཡ་སོ་ཡ་ཅན་ག་རེ་བསམ་ས་རྗེས་ལ་ཨོ་ཌར་སྤྲད་རྒྱུ་འདི་ཨ་ནི་ཝེབ་སའིཊ་ནང་འགྲོ་ནས་སོ་སོ་ཅིག་ཨི་མེལ་དང་འདི་ཚོ་པུ་ར་བླུགས་ནས་ཨེ་ཁའུན་ཊི་བཟོས་བྱེད་འོ་འདུག་འདི་བྱས་ཡིན་པ། ཨ་ནི་གཅིག་ལྟ་ཡི་ད། 2025་གི་ཇན་ཝ་རི་གི་ཏ་རིག་15་འདྲ་བོ་ཅིག་ལ་ཤིབ་བྱེད་ཀྱི་རེད་ལ། ཉོ་པའི་ཅོ་ས་ཟླ་བ་གཅིག་ལས་མང་ང་འགྲོ་ཅིག་ཨེ་འདྲ་སྒུག་དགོས་འདུག་ར། ང་ད་ཅིག་ཡ་ཀེམ་སོ་སོ་ག་ལབ་རེད། ཅ་ལག་དང་གེ་ཇེཊ་དེ་ཚོ་ལ་དབྱིངས་ཡོད་དུས་ཙམ་པ་ལ་ད་ལྟ་རང་ད་ལྟ་རང་ཉོ་ན་མང་ང་ཅིག་ཡ། ང་ད་ཨེ་འདྲ་ཡིན། ང་ད་ལྟ་ད་ལྟ་དགོས་ཡོད་འགྲོ་ཨེ་འདྲ་ཡ། འོ་འདི་དཔེ་ཡོད། འོ་འདི་བྱས་ནས་ངས་ལམ་སང་རི་ཕན་ག་ཅིག་འདི་ཕྱིན་པ་ཀེན་སེལ་ཕྱིན་པ། ཀེན་སེལ་བྱེད་འགྲོ་དུས་མེལ་ལས་ཨ་ནི་ད་ལྟ་འོ་དེ་ཨེ་སི་པྲོ་2་འདི་ཨ་ནི་མར་ཀེཊ་ནང་ལོགས་ལ་ད་ལྟ་ཁོང་ཚོ་གི་ག་རེ་པྲི་ཨོ་ཌར་འགྲོ་བྱེད་ན་མ་ཤེས་འདི་ཡོད་མ་རེད་འགྲོ་བྲིས་མི་འདུག་ངས་གཞན་པ་རྩ་ནས་ཉོ་ཡ་ཊ་རའི་མང་པོ་བྱས་ཡིན་ར། ཨེ་མེ་ཛོན་ནང་ལ་ཨེ་སི་པྲོ་2་ག་ཅིག་ཁེལ་མི་འདུག་ཨེ་སི་པྲོ་ལ་འདི་གཅིག་པུ་གཅིག་ཡིན་ན་ཡང་འོ་འདི་ག་བ་ཡིན་ནའི་རག་གི་འདུག་ཨ་ནི་གཞན་པ་བེ་སི་བའི་ལ་བི་ཊ་རའི་བྱས་ད་ཚང་མ་ད་ལྟ་ད་ལྟ་མི་འདུག་པྲི་ཨོ་ཌར་འགྲོ་རང་རེད། འོ་འདི་བཞིན་ད་ད་ལྟ་ཁ་སང་ངས་མངགས་ས་འདི་ཀམ་པ་ནི་ཨིན་སི་ཊ་360་རང་ནས་མངགས་ཡིན་པ། འོ་འདི་བཞིན་ད་ངས་བཞག་ཞིག་ཨ་ནི་ཨོ་ཁེ། ཨ་ནི་ང་ད་ལྟ་ཁྱེད་རང་ཚོ་ག་ཅིག་དུས་ཚོད་སྤྲད་རྒྱུ་འདི་ལ་ཨ་ནི་ང་སྒུག་པ་ཡིན། ཨ་ནི་འདི་བཞིན་ཕར་རི་པ་ལའི་སྤྲད་ཡིན་པ། ད་ང་འོ་འདི་ཀེམ་ར་འདི་ཕྱི་ཟླ་དང་པོ་བར་དུ་སྒུག་འདུག་ཟླ་བ་གཅིག་སྒུག་ཡ་རེད་ཤག་ཨ་ནི་བསམ་བློ་ཡག་པོ་བཏང་ཡ་ར། ད་ཟླ་བ་གཅིག་རྗེས་ལ་ཀེམ་ར་འདི་ལེན་ལེ་ཡ་རེད། ཨ་ནི་བྲེལ་བ་མ་བྱེད་ན་བསམ་མི་འདའ། ཨ་ནི་འདི་འདྲ་རང་ཡིན་ངས་ཅིག་ཨབ་ཌེཊ། ཨ་ནི་དེ་རིང་ང་ཚོ་རོགས་པ་ཚང་མ་གི་ངའི་བར་ཐ་ཌེ་ད་དེ་རིང་དགོང་དག་ཆུ་ཚོད་12་ནས་ཆགས་ཀྱི་རེད་བ། ཨ་ནི་འོ་འདི་བྱས་ནས་ཐར་སི་ཌེ་དགོང་དག་ལ་ཁ་ལག་བཏང་ཡ་བྱས་སོང་། ཨ་ནི་ཡང་ང་ཚོ་རོགས་པ་བུ་མོ་ཀ་ལི་ཡོད་ར། ཀ་ལི་མོའི་གི་བར་ཐ་ཌེ་འདི་ཏ་རིག་15་ལ་འཁེལ་གོ་ར། ང་གཉིས་གཉིས་བར་ལ་ཉི་མ་གཅིག་མ་ཞིག་ཁྱད་པར་ཡོད་མ་རེད། འོ་འདི་བྱས་ནས་ནི་རོགས་པ་ཚང་མ་གི་ང་གཉིས་གཉིས་བར་ཐ་ཌེ་མཉམ་དུ་བྱས་ནས་ཨ་ནི་དེ་རིང་དགོང་དག་ཁ་ལག་བཏང་ཡ་བྱས་རེད། ཨ་ནི་འོ་འདི་ད་ལྟ་འགྲོ་ཡ་ཡིན། ད་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ས་ད་གི་ལས་ཀ་འགྲོ་ཞིག་མང་པོ་འགྲོ་བྱེད་བསྡད་པ། འོ་འདི་ད་དུས་ཚོད་རྫོགས་ལ་ནི་ཁ་ལོ་ད་དུས་ཚོད་ཊའིཊ་ཆགས་ཡ་ཅོ། ད་མགྱོགས་པོ་མགྱོགས་པོ་གྲ་སྒྲིག་བྱས་ནས་འགྲོ་ཡ་ཡིན། ཨ་ནི་ཕར་ལས་ནས་བི་ཌི་ཡོ་རྒྱག་རག་ན་ཏིས་རྒྱག་དགོས་ར། ཡིན་ནའི་ཟ་ཁང་ནང་ལ་བི་ཌི་ཡོ་རྒྱག་དུས་མཚམས་མཚམས་བདེ་བོ་མེད་རྒྱུ་ཆགས་ཀྱི་འདུག་ར། འོ་འདི་གི་ཨ་ནི་ལེཊ་སི་རྒྱག་རག་དེ་ད་མ་རེད། ཁོ་ཚོ་སླེབས་ཚར་ཤག་ཚང་མ་ཊེ་བལ་སྒང་བསྡད་ཤག་མོ་སང་ཉིན་རེད། མགོ་སྐོར་རོགས་བྱེད་སྐད། མགོ་སྐོར་རོགས་བྱེད། མི་རྫིག་པོ་དེ། དེ་གི་ང་ཚོ་བུ་ལེ་རེད་ལེ། ཨོ་རེད། འདི་གམ་ཏག་ཏག་ཡིན། ལག་ཆེ་དྲགས་འདུག་སོ་ཇུ་ཡ་འདི་མཱ་སི་ཊར་འདི་ཚོ་བ་ཅིག་གླ་སི་ཡིན་ཚར་ད། ང་ཚོ་མར་ད་དེ་ད་ཕ་ཆུ་དེ་ད་དེ། Cheers, cheers. Thank you, thank you. ཨོ་ནེ་པེ་ཤ་མང་པོ་གཟུགས་པོ་ཐང་པོ་ཡོད། འོ་དེ་འོ་དེ། ཨེ་དེ། ལ་ཅི་ཀིན་ཨའི་ཊམ་མི་འདུག་ཞེ་ན། Thank you. འདི་སེ་ལེ་ཌི་མ་ཤི་པ་ད། ཁོ་ཚོ་དེ་ཕ་རའི་རའི་སི་ང་ར། ལ་ཕུག་ཟ་ནི་ཌ་ཀར་སྤྲད་ན་ད་ཉར་ད། ཀོ་རི་ཡན་ལ་ཕུག་འདྲ་བོ་འདུག་དེ་མངར་མོ། འདི་ག་ལ་ཀེན་ཌལ་བཙུགས་ཁོ་ཚོ་འདི་ལ། ཧ་ཡ་རེད། སའིཌ་འདི་ག་རེ་ཏོ་ཧྥུ་ཡིན་ས་རེད། ཏོ་ཧྥུ། མ་ཧྥུ་ཏོ་ཧྥུ། ཡ་ཏོ་ཧྥུ།